སྲིད་སྐྱོང་བློ་བཟང་སེང་གེ་ཤོ་ཨབ་བྱེད་དགོས་རེད་ས། གསར་འགོད་གསལ་བསྒྲགས་བྱས་འདུག་ད་གསར་འགོད་གསལ་བསྒྲགས་ཤོ་ཨབ་བྱེད་ན་ཡི་བཤད་སྲོལ་དོད་པོ་འདུག་བ། བཤད་སྲོལ་དོད་པོ་ཡོད་དེ་འགྲིག་གོ་རེད་ད། སྤེན་པ་ཚེ་རིང་ཡང་འདི་ལ་ཅིག་ཕྲག་དོག་འདྲ་བོ་བྱས་ངར་སྐད་བྱས་འདི་ཁོ་རང་ཡང་ཅིག་མི་ཕར་ཕྱོགས་དེ་བྱེད་རོགས། སོ་སོའི་གསར་འགོད་གསལ་བསྒྲགས་བྱེད་དགོས་བསམ་བྱེད་རོགས། ཁོ་བཤད་བཤད་མ་བཤད་བྱས། ཅིག་བོད་དེ་རྒྱ་མིའི་ཆ་ཤས། ཁོང་ཚོ་ལ་ལབ་ན་འགྲིག་གི་མ་རེད། ལབ་རྒྱུ་བ་མ་རེད་ལབ་ཡིན་ལབ་པ་རེད། ད་ཁོ་རང་གིས་ན་གསར་འགོད་གསལ་བསྒྲགས་ནང་ལ་ཡང་ག་ལབ་ཡོད་རེད། རྒྱ་མི་དེ་བོད་དེ་རྒྱ་མིའི་ཆ་ཤས་རེད་བ་ལབ་ཆོག་ཆོག་བཤད་ཡོད་རེད་བ། དེ་འདྲ་ར་བཤད་འགྲོ་དེ་ཡོད་རེད་ད། དེ་འདྲ་ར་བཤད་འགྲོ། ཁོ་རང་གིས་ད་མི་གི་མི་ལ་ལྟ་བྱས་ཤོ་ཨབ་བྱེད་དགོས་བསམ་ན་བྱེད་ཐུབ་ཀྱི་ཡོད་མ་རེད་བ། འདི་འདྲ་རེད་ད། མི་དང་མི་མ་འདྲ་ཟེར་འདི་འདྲ་རེད་བ་ད། དེ་ནས་གྲོས་ཚོགས་ནང་ལ་ཉི་མ་གཉིས་དོན་དག་མེད་ས་དུས་ཚོད་བཀག་བཅུག་ཡ་དེ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་རང་གིས་བཟོས་སོང་བ་དེ་ཨ། དེ་འདྲ་རེད་ད། ཨོ་དེ་ནས་ག་རེ་ཟ་དགོངས་ཀྱི་ཡང་། ད་སྲིད་སྐྱོང་དྲན་པ་གསོས་ཨ་ལས་དྲན་པ་སྲིད་སྐྱོང་ཡིན་པ་དྲན་པ་གསོས་ཀྱི་ཚོས་བྱེད་རོགས་བྱེད་ལེན་ཨོམ་ལ་རོ་བ་ངས། གཞན་མ་གཏོགས་ཡང་གྲོས་ཚོགས་ལབ་པ་ནང་བཞིན་ཨ། གྲོས་ཚོགས་ནང་ལབ་པ་ནང་བཞིན་ཡང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ནི་ད་ལོ་གཅིག་ལྷག་ཆར་ད་སྲིད་སྐྱོང་འཁོད་ནས་རོ་ལོ་གཅིག་ལྷག་ཆར་ད་རུང་ཁོ་རང་སྲིད་སྐྱོང་ཡིན་པ་དྲན་པ་བརྗེད་འགྲོ་གི་འདུག་དེ་དཀྱིལ་མ་དཀྱིལ་མ་ལ་ཡང་། སྲིད་སྐྱོང་ཡིན་པ་ཁོ་རང་དྲན་པ་བརྗེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ནི་ཨ་ལབ་གི་འདུག་བ་ཁོ་ཚོ། འདི་གི་ས་གནས་ག་བ་ར་འགྲོ་ན་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ད་ཁྱོད་རང་སྐུ་ངོ་སྤེན་པ་ཚེ་རིང་ད་ཁྱོད་རང་སྐུ་ངོ་སྲིད་སྐྱོང་འཁོད་ཡོད་རེད་ད། ད་འཁོད་ཡོད་རེད་ད་ལ་དྲན་པ་གསོས་གི་གསོས་གི་བྱེད་རོགས་བྱེད་ལབ་ན་མ་གཏོགས་རོ་བ་ཤེས་ཡང་། དཔལ་ལྡན་སྲིད་སྐྱོང་མཆོག་ལགས་བྱས་ནས་ཡང་དཔེ་ས་རོ་ཡང་ཅིག་ཕྱི་རྒྱལ་ཁག་དེ་བ་ལ་ཡང་ཅིག་གསར་འགོད་གསལ་བསྒྲགས་དང་ཅིག་དེ་བ་ལ་ཡང་ཅིག་སྐད་ཆ་རེ་དྲི་མཁན་ཚོ་ལ་ཡང་ཅིག་སྐད་ཆ་བཤད་དགོས་བྱུང་ན་ཡང་ངས་སྲིད་སྐྱོང་ལ་སྐད་ཆ་དྲི་དགོས་ལབ་བྱས་ནས་དཔེ་ས་རོ་བ། འདི་ཡིན་དུས་དྲན་པ་གསོས་གི་གསོས་གི་བྱེད་རོགས་བྱེད་ལ་ཡིན། སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་ཁྱོད་རང་རེད་ད་ལབ་ནས་ཡང་ལབ་ན་མ་གཏོགས་ལབ་སི་ལབ་སི་བྱེད་ན་མ་གཏོགས་དྲན་པ་གསོས་གི་གསོས་གི་བྱེད་ན་མ་གཏོགས་ཡོང་གི་མི་འདུག་ཨ། ཡང་འདི་ཡིན་དུས་དཀོན་མཆོག་ཁ་སང་ལོ་གཅིག་ཡོད་ཟེར་ན་ཡི་དཀོན་མཆོག་སྲིད་སྐྱོང་འཁོད་ཚར་ལོ་གཅིག་འགྲོ་ན་ཡི་ད་རུང་གི་ཁོ་རང་བརྗེད་འགྲོ་གི་ཟེར་བ། དཔལ་ལྡན་སྲིད་སྐྱོང་མཆོག་ང་སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ད་རོ། གཅིག་པ་གཅིག་རྐྱང་ཡིན། ཁྱད་པར་ཅི་མེད་ད། རྐུབ་བཀྱག་དེ་ཁོ་རང་ལ་རྒྱབ་སྐྱོར་བྱེད་བསྡད་མཁན་རོ་ང་ཚོ། དཀྱིལ་མ་ལ་བསྡད་སྤོ་ཙོག་གེ་དཀྱིལ་མ་ལ། དཀྱིལ་མ་ཁོ་རང་ལ་ཡོད་ཡ་སྤོ་ཙོག་གེ་བསྡད་དེ་ཡོད་བ་དེ་འདྲས་རེད། ཡ་ཡ་ཡིན་འཚམས་འདྲི་མང་པོ་མང་པོ་ཡོད། སྲིད་སྐྱོང་བློ་བཟང་སེང་གེས་ཤོ་ཨབ་བྱེད་ཀྱི་འདུག་ས། སྲིད་སྐྱོང་བློ་བཟང་སེང་གེས་ཤོ་ཨབ་བྱེད་ཀྱི་འདུག་ན་ཤོ་ཨབ་བྱེད་པ་ནང་བཞིན་ཅིག་ཕར་ཕྱོགས་སྤེན་པ་ཚེ་རིང་ཁོ་རང་ཤོ་ཨབ་བྱེད་དགོས་བསམ་མི་འགྱུར་བ་ད། ང་ཡི་བློ་བཟང་སེང་གེ་ནང་བཞིན་ཅིག་བྱེད་ན་མ་གཏོགས་དྲན་ག་བྱེད་ཨ། གསར་འགོད་གསལ་བསྒྲགས་ཅིག་བཤད་ག་བྱ་བྱེད་ཁོ་ཚང་མ། བཤད་སྟངས་མ་འདྲ་བ་བྱས། གྲོས་ཚོགས་ཉི་མ་གཉིས་དེ་འདྲའི་འགྲོ་སོང་ཆེན་པོ་བཏང་རོགས་ཨ། གྲོས་ཚོགས་ཉི་མ་གཉིས་འཕྲོ་བརླག་བཏང་རོགས་ད་དཀོན་མཆོག་གསུམ་ཨ། དེ་ནས་ཟླ་བ་ཕུག་གི་སྐད་ཤོར་སོང་། ད་སྲིད་སྐྱོང་དེ་ག་བཤད་ཚར་སོང་། ད་དཀོན་མཆོག་ཚང་བཤད་བཞག་ན་ག་རེ་ཁྱད་པར་ཡོད་རེད་ལབ་ཡ་དེ་འདྲ་བཤད་དགོས་ཁེལ་སོང་། ད་ཟླ་བ་ཕུག་གི་ཡིན་ད་ཨ། དེ་འདྲ་རེད་དཀོན་མཆོག་གསུམ། དེ་འདྲའི་དུས་ཚོད་འཕྲོ་བརླག་བཏང་བཞག་ད་ང་ཚོ་ད་ལན་སྤྱི་ཟླ་9་པའི་གྲོས་ཚོགས་དེ་དངོས་གནས་འཕྲོ་བརླག་བཏང་སོང་། ད་དངོས་གནས་སུ་གསར་འགོད་གསལ་བསྒྲགས་བྱས་མ་བྱས་སྤེན་པ་ཚེ་རིང་གིས་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས། དཀོན་མཆོག་གསུམ། དགོངས་པ་ནི་མ་ཚོམས། ང་ནི་དཀོན་མཆོག་གསུམ། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཅིག་པ་གཅིག་རྐྱང་ཡིན་ད། རྐུབ་བཀྱག་དེ་ག་རང་ལ་ང་རྒྱབ་སྐྱོར་བྱེད་བསྡད་བསྡད་མཁན་ཡིན་ནས་དངོས་ཡོད་གནས་ཚུལ་འདི་བཤད་གི་ཡོད་མ་གཏོགས་དངོས་ཡོད་མིན་པ་ཅི་བཤད་མེད། འདི་བོ་ལ་རོ་རྫུན་མ་ཅི་བཤད་མེད་ད། ཐལ་བ་ཅི་རྒྱག་མེད་རོ། སྲིད་སྐྱོང་བློ་བཟང་སེང་གེ་ང་མ་གཏོགས་མི་མེད་ལབ་ན་ཡང་སྐུ་ཚེ་ལ་རིང་ཆེ་བ་ཞིག་འདུག་བ། ཁ་ཤས་ང་མ་གཏོགས་མི་མེད་ལབ་ན་ད་ལབ་བསམ་ན་ལབ་པའི་གི་མེད་བ། ད་ལབ་ཐུབ་གི་མི་འདུག་བ། བྱེད་ཐུབ་གི་མི་འདུག་བ། འཇོན་ཐང་དགོས་ར། མི་གཅིག་པ་གཅིག་རྐྱང་གཅིག་ཨ། མི་གཅིག་པ་གཅིག་རྐྱང་འཇོན་ཐང་ཅིག་དགོས་ཀྱི་ཡོད་རེད། འདི་ཡོད་མ་རེད། ད་ཨུ་ཚུགས་རྒྱག་ནས་ད་ག་བྱེད་མ་བྱེད། ཨུ་ཚུགས་རྒྱབ་ནས་ད་ལོ་2011་ནས་ཨུ་ཚུགས་རྒྱབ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 ་ཡ་གའི་རྐུབ་བཀྱག་སྒང་ལ་སྐྱེལ་ད་ག་རེ་བྱེད་དགོས་རེད་ད་ཨ། ད་ང་ཚོ་ད་བཙན་བྱོལ་ན་བཙན་བྱོལ་སྒྲིག་འཛུགས་འདི་དངོས་གནས་སུམ་དཔེ་ད། དཔེ་བསགས་རོགས་ད་དཀོན་མཆོག་ཨ། དཀོན་མཆོག་ག་རེ་ར་ལས་འདྲ་མ་བསགས་ཡིན་ན་དཀོན་མཆོག་ག་རེ་ར་བྱུང་མེད་ན་རོགས་ད། དེ་འདྲ་ར་ཁོས་རེ་ག་སོ་སོ་སོ་ད་སྲིད་སྐྱོང་ཡིན་ན་ཧ་མ་གོ་བྱས་དྲན་གསོ་བླང་དགོས་དེ་འདྲ་དཀོན་མཆོག་གསུམ་ཁྱེད་དེ་ན་ང་ཚོ་གང་བྱེད་དགོས་རེད་ད། ད་ད་རུང་གི་དྲན་གསོ་བླང་རོགས་བླང་རོགས་བྱེད་བླང་གི་བླང་གི་བྱེད་རོགས་བྱེད་ཡིན་ད། དེ་བ་ཡིན་ཡིན་ལ་འགྲོ་དགོས་ན་དེ་འདྲ་འགྲོ་མཁན་དེ་འདྲ་བོར་སྤྱི་འཐུས་དང་དེ་འདྲ་ཡོད་ན། དྲན་གསོ་ཡིན་གཅིག་མིན་གཅིག་བླང་རོགས་བྱེད། ཁྱོད་སྲིད་སྐྱོང་རེད་ད་འོ་སི་ལ་ད་སྐུ་མཁྱེན་ད། ནི་དཀྱིལ་མ་ལ་བསྡད་མཁན་ཡིན་ད། སྲིད་སྐྱོང་གཉིས་ཀ་གཅིག་པ་གཅིག་རྐྱང་ལྟ་གི་ཡོད་ད། རྐུབ་བཀྱག་དེ་ག་རང་ལ་སྲིད་སྐྱོང་རྐུབ་བཀྱག་འདི་རེད་བ། དེ་ཡིན་དུས་སྲིད་སྐྱོང་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ཁྱི། དབྱེ་བ་ཅི་མེད་ད། སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ཡིན་ནས། ད་ཁ་ཤས་ཤོ་ཨབ་བྱེད་ན་བྱེད་རིན་ཆོག་པ་ཞིག་འདུག་བ། ཤོ་ཨབ་བྱེད་ནི་ཨ་བྱེད་རིན་ཆོག་པ་ཅིག་ཁ་ཤས་ཤོ་ཨབ་བྱེད་ག་བྱེད་དཀོན་མཆོག་འདི་ཁུངས་མ་འཁྱོལ། དཀོན་མཆོག་ཉི་མ་བོད་དེ་ཕར་བཙོང་འགྲོ་བཙོང་འགྲོ་བྱེད། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཉི་མ་གཉིས་གཉིས་དེ་འདྲ་དཀོན་མཆོག་སྣུམ་ཐོན་དེ་འདྲ་བཟོས་བཞག་གི་འདུག་དཀོན་མཆོག་ཨ། ད་ཅི་གར་ས་འདི་བདེན་པ་ར་རེད་འདྲ་བོ་ཤི་ལ་ཡ་འདུག་བ་བ་རམ་དེབ་ཀྱི་ཡོ་ག་ཡིན་ན་ཅི་ཨ་དཀོན་མཆོག་གསུམ་ཨུ་ཁྲག་བེ་ཁྲག་འདི་ཨ་ཨུ་ཁྲག་བེ་ཁྲག་ཤུགས་ཆེ་སོང་དཀོན་མཆོག་ཨ་ཉི་མ་གཉིས་ད་ཡར་ལ་ཐུག་ལངས་པ་དང་ལམ་སང་ཡང་ཨ། ཡང་མ་དེར་ཤ། ཡང་ཅུག་ལངས་པ་དེར་བ་ཡང་དཀོན་མཆོག་ག་ལ་ཡོད་འདུག་འདི། ཡང་མ་དེར་ཤ་དཀོན་མཆོག་དེ་འདྲ་བྱས་ནས་ད་ལུས་རྩལ་ཡག་པོ་རྩལ་བྱུང་གི་འདུག་ལུས་རྩལ་དེ་ཚོ་དཔེ་ཡག་པོ་ཡོང་གི་འདུག་སྲིད་སྐྱོང་ཁོ་རང་ལ་དཔེ་ལུས་རྩལ་ཡག་པོ། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐུ་ནས་གཟུགས་པོ་བཟོས་གཟུགས་པོ་ཡག་པོ་སྦྱོང་བརྡར་ཡག་པོ་ཡོང་གི་འདུག་ག་འཇེ་མ་འཇེ། གྲོས་ཚོགས་ནང་ནས། ལས་རིམ་རྣམ་གཞག་ལ་ཡང་མ་དེར་ཞེས་ཡ། ཡང་ཐུག་ལ་ལས་རིམ་རྣམ་གཞག་ལ་ཉི་མ་གཉིས་འཕྲོ་བཏང་བ་ད་ག་ཅི་མ་ཅི། ཨོ་ད་སངས་རྒྱས་ཁོང་གི་དངོས་གནས་གསུམ་ད་སངས་རྒྱས་ཁོང་གི་ག་དུས་ཡིན་ན་ད་ད་ལན་འདི་མ་རེད་ད་ག་དུས་ཡིན་ན་ད་ཆོལ་ཁ་གསུམ་འདི་ང་ཚོས་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་གསུང་ཡས་དེ་ཁོང་སངས་རྒྱས་ཁོང་གི་ད་ག་དུས་ཡིན་ན་འདི་རེད་བ། ད་ཁ་ཤས་ཀྱིས་ལག་ལེན་བེད་སྤྱོད་ལོག་པ་དེ་འདྲ་བཏང་བྱས། ད་དེ་འདྲའི་དུས་ཚོད་ལ་ད་དེ་ཀ་སྐྱབས་མགོན་ཆེ་བཀའ་སློབ་གནང་རྒྱུ་དེ་འདྲ་ད། དེ་འདྲའི་གི་ད་འདི་གི་ཕལ་ཆེར་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མི་འདུག་དོན་དུ་བྱས་དེ་འདྲའི་ད་བཏང་གི་འདུག་ད། ད་འདི་ཡ་བཏང་མཁན་ཚོ་གི་བེད་སྤྱོད་གོང་ས་མཆོག་གི་བཀའ་བེད་སྤྱོད་བཏང་མཁན་ཚོ་ད་ཅིག་ལས་བྱེད་ཟུར་པ་སྤྱི་ཟུར་བཀའ་ཟུར་དེ་འདྲའི་ཡིན་ལབ་དགོས་རེད། ད་དེ་ཚོ་དྲངས་ཏེ་ད་དེ་འདྲའི་གོང་ས་མཆོག་གི་ད་བཀའ་སློབ་དེ་ཚོ་བེད་སྤྱོད་ལོག་པ་དེ་བཏང་བྱས་ད་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་རེད། ད་ང་ཚོ་དངོས་གནས་ད་དེ་འདྲའི་སྤྱི་ཟུར་བཀའ་ཟུར་དེ་ཚོ་གི་དངོས་གནས་གསུམ་དེ་འདྲའི་བེད་སྤྱོད་བཏང་སོང་། ད་མི་མང་དཀྱུས་མ་ལ་ད་ག་རེ་འགྲེལ་བཤད་རྒྱག་དགོས་རེད་ད། སངས་རྒྱས་ཁོང་གིས་ད་ག་དུས་ཡིན་ནར་ད་ད་ལན་འདི་མ་རེད་གཅིག་པོ་བྱེད་ག་ཚད་ག་ཚད་ཡར་བཀའ་སློབ། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་གསུང་ཡས་དེ་འདྲ་ཡོད་རེད་བ། ད་དེ་ཚོ་ཡང་བཏང་གི་མ་རེད་བ་ག་དུས། ད་དེ་འདྲ་རེད། ཨོ་ད་ང་ཚོ་དངོས་གནས་གསུམ། ངས་དབང་འདུག་ཁོ་རེ་ད་དེ་འདྲའི་དཀོན་མཆོག་གསུམ་རླུང་ལངས་དགོས་མི་འདུག་ག་རེ་དཀོན་མཆོག་གསུམ། སྐད་ཆ་དེ་ཚོ་ད་ག་བ་ག་ས་ཁྱེར་འགྲོ་གི་འདུག་ཡ་དཀོན་མཆོག་གསུམ། ངའི་སྐད་ཆ་དེ་ཚོ་ག་བ་ག་བ་ཁྱེར་འགྲོ་གི་འདུག་ང་ལེན་ག་འགྲོ་གི་མེད་ད། དེ་འདྲའི་སྐད་ཆ་ལེན་ག་ག་བ་འགྲོ་གི་རེད་ད། སྐད་ཆ་ལེན་ག་འགྲོ་ཡ་དེ་འདྲ་ག་བ་ཡ་རེད་དཀོན་མཆོག་གསུམ། གླེང་སློང་ཞིག་ད་མི་འདུག་ག་བ་ག་བ་ཁྱེར་འགྲོ་གི་འདུག་བས། ཕ་ཁྱི་འདྲ་མ་འདྲ་ཁྱེར་རོགས་ང་རང་ཚུར་བཏང་ཡོང་གི་འདུག་དེ་འདྲས་གང་ཡ་དེ་ལ་ཡིན། ཨ་ཙི་ད་ཧན་ཐོར་ཐོར་ལ་དཀོན་མཆོག་གསུམ་མི་དེ་འདྲས། དེ་ནི་དཀོན་མཆོག་གསུམ་ག་དུས་ན་ཚོགས་པ་ན་ཡར་སླེབས་པ་དང་འཁྲུག་པ་རྒྱག་ཡ་འགོ་བཙུགས་ཡོང་གི་འདུག་དཀོན་མཆོག་གསུམ། ཡ། དཀོན་མཆོག་མི་དེ་ནི་དཀོན་མཆོག་ག་ཅིག་རེད་ད་དེ།